ད་སྐུ་མགྲོན་གཙོ་བོ་ཡིན་ཞེས་མཐའ་མ་བཤད་མཁན་དེ་ལ་བཤད་ཡ་རྒྱུན་ནས་ལྷག་མ་སོང་། བྱས་ཙང་དེ་དེ་བཞིན་ནོ་ཞེས་བྱས་ཞུས་ན་མ་འགྲིག་པ་རེ་ཅིག་བྱུང་མ་སོང་སྟེ། དེ་ཡིན་པ་ཡིན་ནའི་གི་ད་མགྲོན་གྱི་གཙོ་བོ་ཡིན་ཞེས་བྱས་གསུང་དུས་ཙ་ནས་ཚིག་ཁ་ཤས་ཅིག་མ་ཞུས་རང་ཞུས་ཆགས་ཀྱི་ཡོད་རེད། དེ་རིང་བོད་ཀྱི་ཟློས་གར་ཚོགས་པའི་ཚོགས་ཁང་ནང་དུ་བདག་ཉིད་ཆེན་པོ་བཀའ་ཁྲི་ཟུར་པ་སློབ་དཔོན་ཆེན་པོ་ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་85་པ་དེ་སྲུང་བརྩི་ཞུ་ག་ལ་ཡ་ཨ་ནི་འཛོམས་པའི་གི་ཆེ་བསྟོད་ཀྱི་སྐུ་མགྲོན་དཔེ་མཛོད་ཁང་གི་ངེས་སྟོན་པ་དགེ་བཤེས་ལྷག་རྡོར་ལགས། དམིགས་བསལ་སྐུ་མགྲོན་ས་རཱ་མཐོ་སློབ་ཀྱི་སློབ་དཔོན་འབུམ་རམས་པ་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས། དེ་བཞིན་གྱི་ཨ་ནི་དེའི་དེ་རིང་ཉིན་མོའི་གི་བརྗོད་གཞི་སྣ་མང་གི་ཐོག་ལ་ཡ་ཨ་ནི་བཀའ་མོལ་གནང་མཁན་གྱི་ཨ་ནི་མཁས་པའི་ཚོགས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ། སྐྱབས་ཡུལ་དགེ་འདུན་གྱི་སྡེ་རྣམ་པ་ཆེ་ཤག་དགོངས་སེལ་ཞུ་ཡས་ཡིན། ཨ་ནི་དོན་གཉེར་ཆེན་པོས་ཕེབས་པའི་གི་རྒྱ་ཆེ་མང་ཚོགས་བཅས་ལ་ཡ་དེ་རིང་ངས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཞུས་བྱས་ཐོག་མར་འཚམས་འདྲི་ཞུ་ཡས་དང་ཆབས་ཅིག་དེ་རིང་རིན་པོ་ཆེའི་སྐུའི་འཁྲུངས་སྐར་ལ་ཡ་ཨ་ནི་སྐུའི་འཁྲུངས་སྐར་གྱི་འཚམས་འདྲི་ཞུ་ཡས་དང་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་ཨ་ནི་ཅིག་མཛད་འཕྲིན་རྒྱས་བྱས་བྱས་ནས་ཨ་ནི་བསྟན་དང་འགྲོ་བའི་དོན་དུ་སྐུ་ཚེ་འཚོ་བཞུགས་ཡོང་ཡག་གི་ཨ་ནི་སྨོན་འདུན་ཞུ་ཡས་ཡིན། ཟམ་གདོང་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དེ་རིན་པོ་ཆེ་གི་སློབ་ཟུར་ཙམ་མ་ཡིན་པའི་གི་བོད་མིའི་འདུས་སྡོད་འཛམ་བུ་གླིང་ག་པར་ཡོད་ས་ལ་ཡ་ཚང་མས་ཀྱི་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་ག་སོ་རེད། ད་ང་ཚོས་སྲུང་བརྩི་ཞུ་ཡས་བྱོས་ར་བ། ངས་འདི་རླབས་ཆེན་ཞེ་པོ་ཞིག་མཐོང་གི་ཡོད་རེད། ད་ལྟ་དེ་ནས་གཞུང་འབྲེལ་གྱི་ཅིག་བཟོས་ན་གསུང་ཡས་ཅིག་གསུངས་སོང་། ཏན་ཏན་ཡིན་གྱི་རེད། ཡིན་པ་ཡིན་ནའི་གི་མ་སྐུལ་དང་བླངས་ཀྱི་ཐོག་ནས་ཨ་ནི་མང་ཚོགས་ཀྱི་ཨ་ནི་ཆེ་བསྟོད་ཞུ་ཡས་དང་ཨ་ནི་མ་སྐུལ་ཅིག་སྤྲོ་སྣང་འཕེལ་བའི་ངང་ནས་དྲན་གསོ་ཞུ་ཡས་དེ་ཁྱད་པར་བ་ཅིག་དང་དམིགས་བསལ་ཙམ་དུ་མ་ཟད་པའི་གི་འདི་བཟང་སྤྱོད་དང་ལྡན་པའི་བྱ་གཞག་ཅིག་བོད་མི་རིགས་ཀྱི་ཨ་ནི་བཟང་སྤྱོད་ཀྱི་བྱ་གཞག་གི་ངོ་བོ་ཅིག་མཚོན་གྱི་ཡོད་དུས་ཙ་ནས་ཧ་ཅང་ངས་ནི་རྩ་ཆེན་པོ་ཞིག་དང་རླབས་ཆེན་ཞིག་ངས་བརྩིས་བསྡད་ཀྱི་ཡོད། དེ་ཡིན་དུས་ཙ་ནས་དེ་རིང་ད་ཅིག་མགྲོན་གྱི་གཙོ་བོ་ལ་ཅིག་ཡོང་དགོས་རེད་ཟེར་དུས་ཙ་ནས་ཨ་ནི་སོ་སོའི་གི་མི་ཚེའི་གི་ནང་ལོགས་ལ་ཡ་ད་རིན་པོ་ཆེ་དངོས་སུ་མཇལ་བ་དང་མ་མཇལ་བའི་གནས་སྐབས་ལ་ཡ་ཨ་ནི་སོ་སོའི་མི་ཚེའི་ནང་ལ་ཁྱད་པར་ག་རེ་བཟོས་འདུག་དེ་འདྲ་ཅིག་དྲན་གསོ་ཞུས་པ་ཡིན་ན་ཨ་ནི་དེ་ངས་ཀྱི་འདི་ག་རེ་ཟེར་རེད། མགྲོན་གྱི་གཙོ་བོ་དང་ལེན་ཞུ་དགོས་ཀྱི་དགོས་པ་རྒྱུ་མཚན་འདི་ཡས་དེ་ནས་གསལ་སྟོན་ཡོང་གི་རེད་བསམ་གྱི་འདུག་ད་རིན་པོ་ཆེ་གི་སྐུ་ཚེ་ད་དེང་གི་དེ་ནས་གསུངས་པ་ནང་བཞིན་རེད། དགུང་ལོ་21་ནས་བྱས་བོད་སྤྱི་པའི་དོན་དག་ལ་ཡ་ད་ཆོས་དགེ་རེད། སློབ་དགེ་རེད། སློབ་སྤྱི་རེད། ད་ག་ནང་བཞིན་ཨ་ནི་ངེས་སྟོན་པ་རེད། དེ་འདྲའི་གི་ཕྱག་ལས་སྣ་མང་ཅིག་ཤེས་ཡོན་སྡེ་ཚན་ནང་ལ་ཡ་གནང་བཞུགས་པའི་གི་བརྒྱུད་རིམ་ནང་ལོགས་ལ་ཡ། ང་དང་འབྲེལ་བ་དང་པོ་དེ་ག་པར་ཆགས་འདུག་ཞུས་པ་ཡིན་ན། རིན་པོ་ཆེ་65་ནས་བྱས་ནས་71་བར་དུ་ཌལ་ཧོ་སི་གཏན་འཇགས་སློབ་གྲྭའི་གི་སློབ་སྤྱི་གནང་བ་རེད། སློབ་སྤྱི་གནང་བའི་སྐབས་དེ་ལ་ཡ་ཨ་ནི་ཌལ་ཧོ་སི་ལ་ཡ་བཱལ་ས་བྷ་ཟེར་བྱས་ན་གཞོན་གྱི་མཐུན་ཚོགས་གསུང་གི་ཡོད་ནའི་རེད། སློབ་ཕྲུག་གི་གྲོས་ཚོགས་གསུང་གི་ཡོད་ནའི་རེད། དེ་འདྲའི་ཅིག་གསར་གཏོད་གནང་བྱས་བྱས་ནས་དེ་བཱལ་ས་བྷ་གི་ཨ་ནི་ཅིག་གསར་གཏོད་ཀྱི་རང་བཞིན་དེ་ཌལ་ཧོ་སི་གཅིག་པོ་ལ་མ་ཡིན་པའི་གི་དེའི་སྐབས་ལ་ང་པན་ཤ་མ་རི་གཏན་འཇགས་སློབ་གྲྭའི་ནང་ལ་ཡོད་རེད། ད་ང་སློབ་གྲྭ་གཅིག་པ་ཡིན་པ་ཐོག་ལ་ཡ་ཁ་ཤས་ཤིག་འདུག་ང་ཚོ་དྲན་གསོ་གཅིག་པ་ཆགས་ཀྱི་རེད་བསམ་གྱི་འདུག་བྱས་ཙང་རིན་པོ་ཆེ་གི་བཱལ་ས་བྷ་དེ་ང་ཚོའི་སློབ་གྲྭའི་གི་སློབ་སྤྱི་དེ་ཨ་ནི་སྐྱབས་རྗེ་འཛད་མེད་རིན་པོ་ཆེ་དམ་པ་དེ་རེད། དེ་ཡིན་དུས་ཙ་ནས་ང་ཚོའི་སློབ་གྲྭའི་ནང་ལ་གི་བཱལ་ས་བྷ་ཟེར་མཁན་དེ་བཙུགས་གནང་བྱས་བྱས་ནས་ཨ་ནི་བཱལ་ས་བྷ་གི་ནང་ལོགས་ལ་ཡ་ད་ལས་ཀ་དེ་ག་རེ་རེད་ཟེར་ན། ནམ་རྒྱུན་ད་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་སློབ་སྦྱོང་སློབ་ཚན་གང་ཡིན་པ་དེ་འབྲི་ཀློག་གི་བརྒྱུད་ནས་ད་ཡིག་ཚད་འཁྱོལ་འཁྱོལ་བྱེད་ཡས་དེ་ད་ང་ཚོའི་ལས་འགན་ཅིག་རེད་པ། ཡིན་ནའི་འདི་ལས་བརྒལ་བའི་གི་ཨ་ནི་ལས་འགན་ལ་ཡས། འདི་ལས་བརྒལ་བའི་གི་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡས་འདི་གས་དེ་ད་ལྟ་བཱལ་ས་བྷ་དེ་ནས་ཨ་ནི་ཤེས་པ་ཅིག་བྱུང་སོང་། ལྷག་པར་དུ་ཨ་ནི་བཱལ་ས་བྷ་གི་ནང་ལོགས་ལ་ཡང་ང་རང་གིས་དྲན་གསོ་བྱས་པ་ཡིན་ན། ཨ་ནི་སངས་རྒྱས་བྱམས་པ་ལགས་དམ་པ་དེ་དང་ང་གཉིས་གཉིས་ཤེས་རིག་གི་སྡེ་ཚན་དེའི་ནང་ལོགས་ལ་ཡང་ཨ་ནི་འགན་འཁྱེར་མཁན་བྱས། ཨ་ནི་དེའི་ནང་ལོགས་ནས་ཞོགས་ཀས་སློབ་གྲྭའི་འདུ་འཛོམས་ཀྱི་སྐབས་ལ་ཡང་ཨ་ནི་ཚགས་པར་ཀློག་བྱས་བྱས་ནས་ཚགས་པར་ནང་ནས་ག་ཟེར་རེད། གནས་ཚུལ་སྙིང་བསྡུས་བཟོས་བྱས་བྱས་ནས་འདུ་འཛོམས་ལ་ཀློག་ཡས་དང་། སློབ་གྲྭའི་གི་ནག་པང་ནང་ལོགས་ལ་ཡ་ཨ་ནི་ཉིན་རེའི་གི་བསམ་ཚུལ་བྲིས་ཡས་ཀྱི། Thought for the Day བྲིས་ཡས་ཀྱི་ནག་པང་དེའི་ནང་ལོགས་ལ་ཡ་བསམ་ཚུལ་དབྱིན་བོད་གཉིས་ཀྱི་ནང་ལ་བྲིས་དགོས་ཡས་དེ་དེ་དུས་ཨ་ནི་གཞི་ནས་གསར་པ་ཅིག་ཤེས་སོང་། ད་དེའི་སྐབས་ལ་ཚགས་པར་ཞིག་ད་གས་གནད་འགག་ཞིག་ད་ཤེས་ཀྱི་ཡོད་མ་རེད། ཡིན་ནའི་དེའི་ནང་ལ་ཡ་འགོ་བརྗོད་གང་ཡོད་པ་དེ་གས་མར་བཤུས། ཨ་ནི་འགོ་བརྗོད་དེ་ཕར་ཀློག་བྱས་བྱས་ནས་གང་བྱས་དེ་ག་སོ་རེད་ད། སློབ་དེབ་ཙམ་མ་ཡིན་པའི་གི་ཕྱིའི་རྒྱལ་སྤྱིའི་གི་ཨ་ནི་གནས་བབ་ལ་ཡ་རྒྱུས་ལོན་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་པ། སློབ་གྲྭ་དེ་ཐོན་ནས་ལས་འགན་སྣ་མང་ཅིག་གི་ནང་ལོགས་ལ་ཡ་དངུལ་གྱི་འགྲོ་སོང་། དཔེར་ན་ང་ཚོའི་སློབ་གྲྭའི་ནང་ལོགས་ལ་ཡ་ཨ་ནི་ཟ་ཁང་ཆུང་ཆུང་ཅིག་དེ་སྤུ་གུ་སློབ་གྲྭ་ཚོས་ཀྱི་ཨ་ནི་ཐུག་པ་ཅིག་བཟོས་ར། ཤ་གས་ཡོད་མ་རེད་དེ། ཨ་ནི་གང་བྱས་ཅིག་ཤ་མེད་ཐུག་པ་དེ་ཨ་ནི་ཅིག་སློབ་གྲྭའི་གི་སྤུ་གུ་གི་ནང་ལོགས་ལ་ཡ་ཚོང་ལས་ཙག་ཙིག་གི་ཐོག་ནས། ཁེ་བཟང་མེད་པའི་གི་སྤུ་གུ་ལ་ཡ་ཐག་རིང་པོ་འགྲོ་མ་དགོས་པའི་གི་ཨ་ནི་དེ་འདྲའི་གི་ཐོག་ནས་བསླབ་བྱ་དེ་ང་རང་ལ་ཡ་རིན་པོ་ཆེ་གི་ད་གསར་གཏོད་རང་བཞིན་གི་ཐོག་ནས་ཉམས་མྱོང་དང་པོ་དེ་ང་དེ་ནས་འཕྲད་ཤག་ད་དེ་ནས་ང་ཚོ་པཱན་ཆ་མ་རིའི་སློབ་གྲྭ་ལ་ཡ་ག་སོ་རེད། ད་དེ་ནས་རིན་པོ་ཆེ་མཆོག་ཨ་ནི་71ནས་བྱས་བྱས་ད་ཆེས་མཐོའི་དབུས་བོད་ཀྱི་ཝཱ་ཎ་སློབ་གྲྭ་ཆེན་མོའི་གི་སློབ་སྤྱི་གནང་བ་རེད། དེའི་གི་སྐབས་ལ་ཡ་ཨ་ནི་ག་རེ་བྱུང་ཡོད་རེད་ཟེར་དུས་ཙ་ནས་ཨ་ནི་རྒན་མགོ་སེར་དམ་པ་དེ་གིས་སྣེ་ཁྲིད་པའི་ཐོག་ནས་ཝཱ་ར་ཎ་སི་ལ་རང་གི་གཞུང་ལ་ཡ་རང་གི་མི་མང་གི་དང་བླངས་ཀྱི་དཔྱ་དངུལ་ཕུལ་དགོས་རེད་ཟེར་ཡས་ཀྱི་ཨ་ནི་མི་མང་གི་ལས་འགུལ་ཅིག་འགོ་ཚུགས་པ་རེད་ད། དེ་ག་ལ་ང་ཚོ་སློབ་ཕྲུག་རེད། དེ་ཡིན་དུས་ཙ་ནས་དང་བླངས་ཀྱི་ཨ་ནི་ལས་འགུལ་དེ་འགོ་བཙུགས་ཡོང་དུས་ཙ་ནས་ཨ་ནི་དེའི་ནང་ལོགས་ལ་ཡ་ད་ཅིག་བསམ་བློ་མཐུན་པའི་གི་ས་ཆ་མང་པོ་ཅིག་ནས་མཉམ་དུ་འདུས་བྱས་བྱས་བོད་མིའི་འདུས་སྡོད་མང་པོ་ཅིག་དང་སློབ་གྲྭ་ཡོངས་རྫོགས་ལ་ཡ་ཨ་ནི་སོ་སོའི་གཞུང་དེ་ལ་སོ་སོའི་གི་མི་མང་གི་ཨ་ནི་ཅིག་ཆེ་ཆུང་ལ་མ་ལྟོས་པའི་གི་ཨ་ནི་དང་བླངས་ཀྱི་ཨ་ནི་ཅིག་དངུལ་ཅིག་ཕུལ་དགོས་ཀྱི་ཡོད་པ་དང་ཕུལ་དགོས་པའི་རྒྱུ་མཚན་དང་དེ་སྐུལ་མ་བྱེད་གར་ཕེབས་པའི་སྐབས་དེ་ལ་ཡ་དེ་དུས་ང་ཚོའི་པཱན་ཆ་མ་རིའི་སློབ་གྲྭ་ལ་རེད། གནད་འགག་གས་ཤེས་ཀྱི་ཡོད་མ་རེད། ཅིག་ཉན་བསྡད་ཕྲུ་གུའི་གི་སྣང་བ་རེད། ཡ་གི་ལ་སྐད་ཆ་བཤད་ལ་ཆེད་ལས་རྒྱག་ཡ་དེ་ཨང་དང་པོ་རེད་བ། ང་ཚོ་ག་རེ་དྲན་པ་དེ་ཏིང་ཏིང་ཟེར་ན་ཏང་ཏང་རེད་ལབ་ཡ་ཅིག་གི་དེ་སྐབས་ལ་སྐྱེ་དམན་ཅིག་གིས་བཤད་སོང་། ད་ག་རང་ལ་ང་ཚོ་ཆོབ་རྩེད་བྱས་བསྡད་པ་ཅིག་ང་དྲན་གྱི་འདུག་ད་ཡིན་ནའི་གི་ད་ལྟ་མི་ཚེ་ལོངས་སོ་སོ་འགན་འཁུར་ཅིག་ལེན་བྱེད་པའི་སྐབས་ལ་རྒྱལ་སྤྱིའི་ཁྱོན་ཡོངས་ལ་ཡ་ཨ་ནི་ཅིག་བོད་ཀྱི་གནས་བབ་འདི་འགྲེལ་བཤད་རྒྱག་པའི་སྐབས་དེ་ལ་ཡ་ཧང་སང་ཡས་ཀྱི་ད་ཕུགས་རྒྱང་རིང་པོའི་གི་དཔེར་ན་སློབ་གྲྭའི་སྐབས་ལ་ཡ་ད་ང་དེ་ངའི་གི་སློབ་གྲྭ་པཱན་ཆ་མ་རི་དེ་མངའ་སྡེ་གཞུང་གི་ཨ་ནི་ཅིག་ལས་འཆར་ཅིག་གི་འོག་ནས་སྒོ་བརྒྱབ་བྱས་བྱས་ང་ཚོ་སློབ་གྲྭ་གཏོར་བ་རེད། ང་ཚོའི་གྲས་དེ་མ་སུ་རི་བོད་ཁྱིམ་ལ་སླེབས་པ་རེད། དེའི་སྐབས་དེ་ལ་ཡ་སློབ་ཕྲུག་གི་གནས་སྐབས་ལ་1972ཀྱི་ལོ་ལ་ཡ་ཟླ་བ་རེ་རེ་ལ་སྒོར་མོ་རེ་རེ་སློབ་ཕྲུག་གིས་བསགས་བྱས་བྱས་སྒོར་མོ་12བསྡུས་པ་དེ་དང་པོ་དེ་མ་སུ་རི་སློབ་གྲྭ་ཆགས་ཀྱི་ཡོད། ད་སྤུ་གུ་ལ་ཡ་དུས་དེབ་དངུལ་དཀོན་པོ་དཔེ་རེད་ལག་ནས། ཕ་མ་ཚོ་ལམ་བཟོ་རྒྱུག་གི་ཡོད་རེད། ཕ་མ་ཚོས་དངུལ་ཁྲ་ལ་ཕྲན་བུ་ཡོད་ནས་བཏང་ཡས་ལ་བཏང་ཤེས་ཀྱི་ཡོད་མ་རེད། ཡིག་རྨོངས་ཀྱི་མ་ནི་ཨོ་ཌར་བརྒྱུད་བྱས། དེ་འདྲའི་གི་ཐོག་ནས་སྒོར་མོ་12དེ་རྔན་པ་ཟ་སྙིང་དེ་འགྲོ་གི་ཡོད་རེད་དེ། དེ་ཡས་ཅིག་སྤྲད་དགོས་ཡོད་བསམ་བྱས་བྱས་པས་ཚང་ཚང་རུག་རུག་12དེ་ཉར་བསྡད་བྱས་བྱས་ནས་ཨ་ནི་ཅིག་ཕུལ་བྱས། ཕངས་པའི་གི་གནས་སྐབས་དེ་འདྲ་བྱུང་ཡོད་རེད་དེ། ད་ལྟ་བསམ་བློ་བཏང་ཡོང་དུས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཏཱ་ལའི་བླ་མས་བཙུགས་པའི་གི་གཞུང་འདི་ཁྲིམས་འགལ་རེད། རྒྱལ་ཁབ་སུ་གང་གིས་ངོས་ལེན་ཡོད་མ་རེད་ཟེར་བྱས་ལབ་པའི་སྐབས་དེ་ལ་ཁ་ཁྱག་ཁྱག་བྱས་ནས་ལབ་ཡས་འདུག་བ། ང་ཚོ། ང་ཚོའི་གི་གཞུང་འདི་རྒྱལ་ཁབ་སུ་གང་གིས་ངོས་ལེན་མེད་པ་ཡིན་ནའི་གི་ང་ཚོའི་གཞུང་འདི་ང་རང་ཚོའི་བོད་མི་རིགས་ཀྱི་ཨ་ནི་དེ་ལ་ཡ་ངོས་འཛིན་ཡོད། དེ་ལ་ཡ་ཨ་ནི་ང་ཚོའི་གི་ཨ་ནི་ཆེ་ཆུང་ལ་མ་ལྟོས་པའི་གི་ང་ཚོའི་གི་དེ་ངོས་འཛིན་དང་དེ་གི་གཟི་བརྗིད་དང་ཨ་ནི་དེ་གི་རྦད་དེ་བཀོད་ཇུས་འོག་ལ་ཡ་ཨ་ནི་ང་ཚོའི་ངོས་ལེན་གི་ཐོག་ནས་ང་ཚོ་དེའི་འོག་ལ་ཡོད་ཟེར་བྱས་ནས་བཤད་ཡ་ཁ་ཁྱག་ཁྱག་བྱས་འདུག་བ། དེ་དེའི་སྐབས་ལ་སྐད་ཤེས་ཀྱི་ཡོད་མ་རེད། ཕྱི་རྒྱལ་ལ་ཡ་ཅིག་སློང་ཅིག་རྒྱབ་དགོས་ཀྱི་ཡོད་ནའི་ཁྱེད་རང་ཚོས་ག་རེ་བྱེད་ཀྱི་ཡོད་ཅེས་དྲི་བ་དང་པོ་འདི་དྲིས་ཀྱི་འདུག་བ། ད་ལྟའི་གནས་སྐབས་ལ་ཡ་ད་བོད་པ་ཚོ་ཚང་མ་ལོ་བྷི་རེན་ཌེཌ་དུག་ལོག་གོན་ཡས་ཀྱི་དུས་ཚོད་རེད་བ། ནང་ལ་ག་རེ་ཡོད་ནའི་མེད་ནའི། དེ་ཟེར་དུས་སློང་རྒྱབ་ཡས་དེ་ཁག་རུ་ཁག་རུ་འགྲོ་གི་ཡོད་རེད། ཁྱེད་རང་ཚོ་མི་མང་གིས་ག་རེ་བྱེད་ཀྱི་ཡོད་ཟེར་དུས་ང་ཚོས་ཀྱི་གླ་ཆ་ཡོད་པའི་ཚིག་གི་གླ་ཆའི་གི་ཨ་ནི་བརྒྱ་ཆ་ཕུལ་གྱི་ཡོད། ཚོང་རྒྱག་མཁན་ཚོ་གི་ཚོང་གི་ཚོང་ཕུད་ཕུལ་གྱི་ཡོད། རེད་བ། ཅིག་ཉིན་རེ་ཉིན་རེ་གི་ཨ་ནི་ཅིག་ཉིན་རེ་ཉིན་རེ་ལས་ཀ་བྱེད་མཁན་ཚོ་གི་ཉིན་རེ་ཉིན་རེའི་ལས་དོད་ཨ་ནི་ཅིག་ཕུལ་གྱི་ཡོད་ཅེས་བྱས་ལབ་དུས་དངོས་གནས་ཡིད་དབང་འཕྲོག་གི་འདུག་བ། དེ་ཡིན་དུས་དེའི་གི་ཅིག་ད་ རྣམ་དཔྱོད་རབ་མ་སོང་ན་དེ་གས་དེ་ཨ་ནི་ག་ནས་ཅིག་ཁུངས་གཏུགས་དགོས་ཀྱི་འདུག་ཟེར། ད་རིན་པོ་ཆེ་གི་གསར་གཏོད་ལ་ཡ་ཨ་ནི་ཁུངས་གཏུགས་པ་ཡིན། ཁུངས་གཏུགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ས་ནས་དེ་གས་དེ་ཧ་ཅང་རླབས་ཆེན། དངོས་གནས་རང་ད་ལྟ་ཅིག་བསམ་བློ་བཏང་ཡོང་དུས་དེང་གི་དེ་ནས་མང་པོ་ཅིག་གིས་བཀའ་གནང་སོང་། ཕུགས་རྒྱང་རིང་པོའི་གི་ཐོག་ནས་དཔེ་དེ་ཅིག་གསར་གཏོད་རང་བཞིན་ལྡན་པའི་གི་ཕྱག་ལས་དེ་གས་གནང་ཡོང་དུས་ས་ནས་གདོང་ལེན་མང་པོ་ཅིག་གནང་དགོས་ཀྱི་ཡོད་རེད་ལ་ཡ། ཨ་ནི་ཁ་བརྡུང་ཡང་མང་པོ་ཅིག་གཟིགས་དགོས་ཀྱི་ཡོད་རེད། ཡིན་ནའི་གས་དཔེ་དེ་ཁོ་རང་རྒྱུ་མཚན་དང་རིགས་པའི་གི་ཐོག་ནས་ཨ་ནི་ཁྲིད་གནང་བྱས་བྱས་ནས་ང་ཚོ་འདུག་སེ་བྱས་གནང་བསྡད་པ་ཆགས་ཀྱི་འདུག་དེ་ཡིན་དུས་ཅིག་བསམ་བཞིན་བསམ་བཞིན་སོ་སོ་ཅིག་ཧང་སང་ཡས་འདྲ་བོ་བྱེད། ད་དེ་ནས་ང་རང་ཚོ་ད་བཙན་བྱོལ་ལ་སླེབས་རེད། རེད་བ། ང་ཚོ་བཙན་བྱོལ་ལ་སླེབས། ད་ངོ་ཤེས་པ་དེ་ས་དང་གནམ་ལས་མེད། དེའི་གནས་སྐབས་དེ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་ཡ། ད་ང་ཚོ་སྔ་མོ་ང་རང་ཚོ་ག་རེ་བྱུང་ཡོད་མ་རེད་ཟེར་ན། སྡེ་པ་གཞུང་གི་ཇུས་གཏོགས་སྡེ་སྲིད་མགོ་ལེགས་ཀྱིས་བྱེད་ཀྱི་རེད་ཞེས་བྱས་ལབ་བྱས། ང་ཚོ་སོ་སོ་སོའི་གི་མི་ཚེ་ལ་ཡ་མགོ་འཁོར་བྱས་བྱས་གཞུང་ག་རེ་བྱེད་ཀྱི་ཡོད། ཆབ་སྲིད་ག་པར་འགྲོ་གི་ཡོད། ད་རྒྱུན་ནས་དོ་སྣང་ཁོ་རང་ང་ཚོས་བྱས་མི་འདུག་ག་དེ་ཡིན་དུས་ཙ་ནས་ད་ད་ལྟ་གནས་སྐབས་དེ་འདྲ་ཞིག་རེད། ད་མ་འོངས་པ་ལ་གི་རེད་བ། བོད་མི་རིགས་འདི་ད་མ་པ་བཟང་ངན་གྱི་ཨ་ནི་སྐྱིད་ཉལ་རྒྱབ་བསྡད་མཁན་ཅིག་མ་ཆགས་ཡ་ལ་ཡ། སྐྱབས་མགོན་རིན་པོ་ཆེ་གིས་ད་ང་ཚོ་ལ་མར་མང་གཙོ་དེ་གསོལ་རས་གནང་བ་རེད་བ། མང་གཙོ་དེ་གསོལ་རས་གནང་བ་ཙམ་དུ་མ་ཟད་པའི་གི་བོད་མི་རིགས་ཀྱི་འཐབ་རྩོད་དང་བོད་མི་རིགས་ཀྱི་འཐབ་རྩོད་ཀྱི་སྤྱི་ཚོགས་ཀྱི་རང་བཞིན་དང་འཐབ་རྩོད་རང་བཞིན་ཡོངས་རྫོགས་འཚེ་མེད་ཞི་བའི་ལམ་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པ་རེད་བ། ཡིན་ནའི་གི་སྐྱབས་མགོན་རིན་པོ་ཆེ་གིས་ཁྲིད་གནང་མཛད་པའི་ལམ་དེ་ལ་དངོས་སུ་སྤྱི་ཚོགས་ནང་ལ་ཞུགས་ནས་ཕྱག་ལས་གནང་བྱས་བྱས། ཨ་ནི་ང་ཚོ་ལ་ཡ་ད་གོ་སྐོན་སློབ་གསོ་གནང་མཁན་དེ་ད་སུ་ཆགས་ཀྱི་འདུག་ཟེར་ན། ད་ཟམ་གདོང་རིན་པོ་ཆེ་ཆགས་བཞུགས་ཡོད་རེད། རེད་བ། 1979བར་དུ་ཝཱ་ར་ཎ་སི་ད་མཐོ་སློབ་ལ་ཞུགས་པ་རེད། དེ་ནས་ཨ་ནི་ཅིག་1990ལོ་ལ་ཡ་ད་བཅའ་ཁྲིམས་གཏན་འབེབས་ཟིན་བྲིས་ཚོགས་ཆུང་ནང་ལ་ཡ་བསྐོས་གནང་། སྐྱབས་མགོན་རིན་པོ་ཆེ་གི་ཐད་བསྐོས་སྤྱི་འཐུས་ལ་ཡ་བསྐོས་གནང་། བསྐོས་གནང་བྱས་བྱས་ནས་ད་ལོ་10དེ་ག་སོག་རེད། ཚོགས་གཙོའི་གི་ལས་འགན་བཞེས་པའི་སྐབས་དེ་ལ་ཡ་ད་དེང་གི་མང་པོ་ཅིག་གསུངས་ཚར་སོང་། ངས་རྒྱས་སྤྲོས་ཞུ་གི་མེད། རེད་བ། ང་ཚོ་གང་ཟག་དབང་སྒྱུར་ནས་ཁྲིམས་ཀྱི་དབང་སྒྱུར་ལ་འགྲོ་ཡས། ཁྲིམས་ཀྱི་དབང་སྒྱུར་དེ་ཡང་ད་དེང་སང་ང་ཚོའི་དཔེ་དེ་ཅིག་ད་དེའི་ཚེ་གཉིད་རོ་ཅིག་སད་བྱས་བྱས་ནས་ང་རང་ཚོ་ག་རེ་ཡོད་རེད་ཟེར་དུས་ཙ་ནས། དཔལ་ལྡན་ཚོགས་གཙོ་མཆོག་ཟེར་ཆོབ་ཡིན་པ་ཡིན་ནའི་གས་ང་ཚོ་ཆོབ་མཛད་ཡོད་བསྡད་པ། གྲོགས་པོ་གསུམ་འཛོམས་པ་ཡིན་ནའི་སྐད་ཆ་བཤད་གོ་སྐབས་ཐོབ་ཀྱི་མི་འདུག་ན་ལས་རིམ་རྣམ་གཞག་ཡོད་ཟེར་མཁན་གྱི་ཨ་ནི་དེ་འདྲས་བཤད་ཡོད་བསྡད་པ། དེ་གས་ཚང་མ་ལོ། ང་ཚོའི་གི་གྲོས་ཚོགས་ཀྱི་ལམ་ལུགས་དེ་རྒྱལ་སྤྱིའི་གི་རང་བཞིན་ལྡན་པ་བཟོས་གནང་མཁན་དེ་ཟམ་གདོང་རིན་པོ་ཆེ་མཆོག་ཆགས་བསྡད་ཀྱི་ཡོད་རེད། ད་གང་བྱས། ད་ག་ནང་བཞིན་ད་བཅའ་ཁྲིམས་ནས་གཙོས་པའི་ཁྲིམས་དང་སྒྲིག་གཞི་ད་ལྟའི་ཆ་ལ་ཡ་27ཙམ་ཡོད་རེད། དེ་གས་ཚང་མ་ལོ་ཅིག་ཚོགས་ཆུང་སྣ་ཚོགས་ཀྱི་ཐོག་ནས་ཅིག་བཀོད་གནང་ཡོད་རེད་དེ། མཐའ་མའི་གི་ལམ་སྟོན་གནང་མཁན་དང་མཐའ་མའི་གི་ཨ་ནི་དེ་ལ་ཡ་ཅིག་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པའི་གི་ཨ་ནི་ཅིག་བཟོས་གནང་ཡས་དེ་ད་ཟམ་གདོང་རིན་པོ་ཆེ་གི་རྐང་འགན་བཞེས་པའི་ཐོག་ནས། དེ་ཡིན་དུས་ཙ་ནས་ཨ་ལས་དེ་གཅིག་པོ་ལ་བལྟས་པ་ཡིན་ནའི་གི་ང་ཚོས་བཀའ་དྲིན་བསམ་ཤེས་བྱེད་དགོས་ཡས་ཀྱི་གནས་བབ་ཅིག་ཆགས་ཀྱི་ཡོད་རེད། ད་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་བཀའ་བློན་ཁྲི་པ་མི་མང་གིས་ཐད་ཀར་འོས་བསྡུ་བྱེད་དགོས་ཡས་ཀྱི་ད་ང་ཚོ་བཀའ་ཕེབས་བྱས། ཨ་ནི་བཅའ་ཁྲིམས་ལ་འགྱུར་བ་བཏང་བྱེད་པའི་སྐབས་དེ་ལ་ཡ་ད་རིན་པོ་ཆེ་མཆོག་བཀའ་ཤག་སྐབས་12། བཀའ་ཤག་སྐབས་13གཉིས་ཆར་ནང་ལོགས་ལ་ཡ་ཧ་ཅང་ཚད་མཐོ་པོའི་ཐོག་ནས་བཀའ་བློན་ཁྲི་པ་ལ་འོས་འདེམས་གནང་། འོས་འདེམས་གནང་པའི་སྐབས་དེ་ལ་ཡ་ད་དེའི་སྐབས་ཀྱི་ད་ལྟ་ད་བཀའ་ཤག་ལས་ཐོག་དེའི་སྐབས་ཀྱི་ལས་ཐོག་དུ་བ་ལ་བཞུགས་ཡོད་རེད། ཚང་མས་མཁྱེན་གྱི་རེད། རིན་པོ་ཆེ་གིས་ཨ་ནི་ཐབ་ཆུང་ཆུང་མེ་ཚ་བོ་དེ་གི་ལྟ་གྲུབ་དེ་ག་རེ་ཟེར་ན། བདེན་པ། འཚེ་བ་མེད་པ། ཡང་དག་པའི་མང་གཙོའི་ལམ་སྲོལ་ཟེར་བྱས། ཨ་ལས་འདི་གསུམ་གཅིག་པོ་ཅིག་ང་ཚོས་སྦྱངས་པ་ཡིན་ནའི་གི་དངོས་གནས་དཔེ་མི་ཚེ་གང་ཚང་སྦྱང་ཡས་ཡོད་པ་ཅིག་བདེན་པ་དང་འཚེ་བ་མེད་པ་དང་ཨ་ནི་ཡང་དག་པའི་མང་གཙོའི་ལམ་སྲོལ་དེ་གས་དེ་ཚིག་གསུམ་འདི་མར་གཡུག་བཞག་པ་ཙམ་མ་ཡིན་པའི་གི་རིན་པོ་ཆེ་གི་རེ་རེ་གི་གོ་དོན་ཐོག་ལ་ཡ་ག་རེ་ག་རེ་ཡིན་པ། ངེད་ཀྱིས་ཁྲིད་པའི་གི་ཨ་ནི་ཅིག་བཀའ་ཤག་གི་ཨ་ནི་ཅིག་ལས་ཀ་བྱེད་སྟངས་དེ་འདུག་འདུག་ཟིན་ད་བྱེད་དུས་ཙ་ནས། ད་དེའི་སྐབས་དེ་ལ་ཡ་2001གི་ལོ་དེ་ལ་ཡ་ཨ་ནི་དབུས་གཙང་རྒྱ་ཆེ་མང་ཚོགས་ཀྱིས་ང་ལ་ཡ་ཅིག་སྤྱི་འཐུས་ལ་ཡ་འདེམས་ཐོན་གནང་བྱས། ང་ཡི་དེའི་གི་དཀྱིལ་འཁོར་ནང་ལ་སླེབས་པའི་གི་དུས་ཚོད་དང་མཉམ་པའི་ཐོག་ནས་ཨ་ནི་རིན་པོ་ཆེ་གིས་དངོས་སུ་བྱས་གསུང་ཐོས། དེ་འདྲའི་གི་ཨ་ནི་སྦྱང་ཡས་ཀྱི་དུས་ཚོད་ཅིག་གོ་སྐབས་ཅིག་རག་བསྡད་པ་ཆགས་ཀྱི་ཡོད་རེད། དེ་དུས་ ང་རང་མ་འདུག་སེ་བྱས་མ་ཅིག་དགེ་ཕྲུག་དེ་དངོས་སུ་ཞབས་ལ་ཐུག་བྱས་བྱས་དགེ་ཕྲུག་མ་རེད་དེ། རིན་པོ་ཆེ་གིས་གང་གསུངས་པ་དེ་གས་སྦྱངས་བྱས་བྱས། དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་དབུ་མའི་ལམ་སྟོན་གནང་། རྒྱ་ཆེ་མང་ཚོགས་ཀྱི་དབུ་མའི་ལམ་ལ་ཡ་ཚད་མཐོ་པོའི་ཐོག་ནས་ཨ་ནི་ཅིག་ཡིད་ཆེས་བློ་གཏད་གནང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་སྤྱི་མོས་ཀྱིས་ཨ་ནི་འདི་ང་ཚོའི་གི་ད་སྲིད་བྱུས་ལ་ཡ་གཏན་འབེབས་གནང་བའི་གི་དབུ་མའི་ལམ་འདི་ཆ་བཞག་པ་ཡིན་ན། དེ་ལ་ཡ་རིན་པོ་ཆེ་གི་ད་སྐབས་13པའི་གྲོས་ཚོགས་ནང་ལ་ཡ་འདི་སྤྱི་ཟུར་ཚོ་ཡོད་རེད། ང་ཚོ་ལྷན་འཛོམས་རེད། དེའི་སྐབས་དེ་ལ་ཡ་ད་གྲོས་ཚོགས་ནང་ལོགས་ལ་ཡ་རྦད་དེ་སྐྱབས་མགོན་རིན་པོ་ཆེ་གི་དབུ་མའི་ལམ་དང་རིན་པོ་ཆེ་གི་དབུ་མའི་ལམ་ཟེར་བྱས་ཧ་ལམ་ཐ་དད་ཡིན་པའི་གི་རྣམ་པའི་ཐོག་ནས་ཆུ་རུ་མ་སོང་ན་ཞེ་པོ་ཅིག་འཁོལ་ཡོང་པའི་སྐབས་དེ་ལ་ཡ་ཨ་ནི་རིན་པོ་ཆེ་གི་ད་རྦད་དེ་ག་སོག་རེད། ཁ་སང་ཊི་སི་ཝི་གླིང་གའི་སྐབས་ལ་གི་བཀའ་གནང་སོང་ཨ། སོ་སོ་ལ་སྐྱོན་བརྗོད་བྱེད་མཁན་དེ་ལ་གཞི་མེད་ཡིན་པ་ཡིན་ན་གང་ཟག་དེ་ལ་སྙིང་རྗེ་དང་སྐྱོན་དེ་ཡོ་བསྲང་བྱེད་དགོས་ཀྱི་རེད་ཟེར་བྱས་བཀའ་གནང་སོང་ང་། ད་ག་རང་མངོན་སུམ་སོ་སོས་མཐོང་ཡས་ཡོད་བསྡད་པ་ཅིག་རེད། གང་ཟག་དེ་ལ་ཡ་ཨ་ནི་ཅིག་སྡུག་སློང་དང་ད་སྐྱོན་བརྗོད་བྱེད་མཁན་དེ་ལ་ཡ་ཨ་ནི་ཅིག་ང་རྒྱལ་དང་མ་འདོད་པའི་རྣམ་པ་སྤུ་ཙམ་མེད་པའི་ཐོག་ནས་ཨ་ནི་དེ་གས་ལ་ཡ་རྒྱུ་མཚན་དང་ཨ་ནི་དེའི་ཐོག་ནས་མར་ཅིག་བཀའ་གནང་ཡོང་དུས་ཙ་ནས་དངོས་གནས་རྩོད་པ་རང་སར་ཞི་འགྲོ་ཡས། ཚང་མ་ལོ་བློ་བདེ་པོ་ཆགས་འགྲོ་ཡས། ངས་གྲོས་ཚོགས་ནང་ལ་བཤད་མྱོང་ཡོད། གྲོས་ཚོགས་ནང་མཚམས་མཚམས་རྦད་ཁོ་རང་བསམ་ཚུལ་མ་མཐུན་ནས་ཐུག་པ་ཁོལ་བྱས་ནས་མེ་རུ་མ་སོང་ན་ཁོལ་བསྡད་པའི་སྐབས་དེ་རིན་པོ་ཆེ་གིས་བཀའ་གཅིག་གནང་པ་ཡིན་ན་ཨ་ནི་དེ་རང་བཞིན་གྱིས་མར་འཇམ་བྱས་བྱས་པའི་བློ་བདེ་པོ་ཆགས་ཡས་དེ་འདྲས་དངོས་གནས་ཅིག་གྲོས་ཚོགས་ལ་འགྲོ་བའི་སྐབས་ལ་ཡ་སྦྱང་ཡས་བྱེད་ཡས་ཡོད་ཨ་བསམ་བྱས་བྱས་ནས་འདུག་སེ་བྱས་སྤྲོ་སྣང་གི་ཐོག་ནས་འགྲོ་ཡས་དེ་འདྲ་ཡོང་གི་ཡོད། ད་ཡང་མིང་ཅིག་འཁྱེར་བའི་སྐབས་དེ་ལ་ཏན་ཏན་རང་མ་ཤེས་རྨོངས་པའི་དབང་གིས་ཅིག་སྐད་ཆ་བཤད་སྟངས་རེད། སྦོམ་མདོག་ཁ་པོ་རེད། དེ་འདྲ་ཏན་ཏན་བྱེད་ཡོད་རྒྱུ་རེད་བསམ་གྱི་འདུག་དེ་ཡིན་དུས་ང་རང་དེ་རིང་གོ་སྐབས་འདི་ལེན་བྱས་བྱས་རེད་བ། ད་དེའི་སྐབས་དེ་བ་ལ་ཡ་སོ་སོའི་སྒོ་གསུམ་གྱི་སྤྱོད་པའི་ཐོག་ནས་མ་རངས་པ་དང་ཨ་ནི་མ་མཐུན་པ་དང་དེ་འདྲས་བྱུང་ཡོད་པ་ཡིན་ན་ཨ་ནི་དེ་རིང་འགྱོད་བཤགས་ཞུ་ཡས་ཡིན། དེ་རིང་གི་དུས་ཚོད་དེ་ལ་ཡ། ཨ་ནི་ཅིག་བདེན་པ་ཟེར་དུས་ཙ་ནས་ད་ང་རང་གིས་ཤེས་པ་དེ་ག་རེ་ཟེར་ན། ད་སྣང་ཚུལ་དང་གནས་ཚུལ་ཟེར་མཁན་དེ་དེ་གཉིས་གཉིས་ཀྱི་དེ་གཅིག་པོ་ཅིག་སྦྱངས་པ་ཡིན་ནའི་གི་མཚམས་མཚམས་ང་ཚོའི་སྣང་ཚུལ་དེ་གནས་ཚུལ་ལ་ཡང་ངོས་ལེན་གྱིས་ཨ་ནི་རྦད་ཁོ་རང་རྣམ་འགྱུར་ལ་འགྱུར་ལྡོག་དེ་ཨ་ནི་ངས་ཟེར་གྱི་མི་རྟག་པ་དེ་དུར་ཁྲོད་ལ་ལྟ་དགོས་མི་འདུག་ཉིན་རེ་ཉིན་རེ་གི་རྣམ་འགྱུར་ནས་མི་རྟག་པ་གསལ་པོ་ཞེ་དྲག་རེད་ཤག་ཟེར་གྱི་ཡོད། ད་ལྟ་རང་གད་མོ་ཚག་ཚག་བྱས་ནས་རྦད་གུག་གུག་ར་བྱེད་བསྡད་མཁན་དེ། མ་འགྲིག་པ་ཅིག་གི་དབང་གིས་སྣང་ཚུལ་ལ་ཡང་ཡིད་འཕྲོག་བྱས་བྱས་གནས་ཚུལ་མ་བཙལ་བ་བྱས་ནས་ཨ་ནི་ཡང་རྦད་དེ་ཁྲོ་གཉེར་ཅན། ཧ་ལམ་མ་སོང་ན་ད་མིག་ལོག་དེ་ནས་ཕུར་སོ་ཡི་རྒྱབ་མ་ཡོང་བསམ་བསམ་དེ་འདྲ་ཡོང་བསྡད་དེ་འདྲ་ཡོང་གི་འདུག་ཨ། དེ་ཡིན་དུས་ཙ་ནས་ང་རང་འདྲ་བོ་ཆ་བཞག་པ་དེ་འདྲ་བྱུང་བ་ན་ཨ་ལས་ད་དེ་འདྲ་ཅིག་ག་རེ་འཁྲུལ་ཡོད་ན་བསམ་བསམ་འདྲ་བོ་དེ་འདྲ་ཏན་ཏན་ཡོང་གི་ཡོད། དེ་སོ་སོས་ཀྱི་ཅིག་ག་རེ། ད་སོ་སོ་ལ་དངོས་སུ་འཕྲད་པའི་གི་ཉམས་མྱོང་དེ་འདྲ་རེད། མཚམས་མཚམས་ལ་ད་ང་ཚོས་མི་ལ་ཡ་རབས་བྱེད་དགོས་རེད། བཟང་སྤྱོད་བྱེད་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ད་མི་བཟང་པོ་བྱེད་དགོས་རེད་ཟེར་བཤད་དེ་བཤད་དགོས་རེད་དེ། མཚམས་མཚམས་དེ་འདྲའི་གི་སྣང་ཚུལ་གྱི་འཁྲུལ་པའི་དབང་གིས་ཨ་ནི་ཨ་ལས་བཀྲ་ཤིས་བདེ་ལེགས་དེ་ཞུ་ཡས་ལ་ཡ་ཨ་ནི་ཅིག་ཞུ་མ་ཐུབ་མཁན་འདྲ་བོ་དེ་འདྲ་ཡོང་གི་འདུག་ང་ཚོའི་སྤྱི་ཚོགས་ནང་ལ། ངས་དམའ་རིམ་ཟེར་གྱི་མེད། ད་ངས་མཐོ་རིམ་ནང་ལ་ཟེར་གྱི་ཡོད་ད་ངས། དེ་ཡིན་དུས་བཤད་ལས་སླ་པོ་ཞེ་དྲག་རེད། ཡིན་ནའི་ཀྱེ། ད་དབུ་མའི་ལམ་ལ་འདྲ་བོ་ཆ་བཞག་པ་ཡིན་ན་དབུ་མའི་ལམ་དེ་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དང་དེའི་གི་བར་ལ་ཁྱད་པར་ཡོད་ཡོད། ཨ་ནི་དབུ་མའི་ལམ་གྱི་གྲུབ་འབྲས་མེད་མེད། མ་མཐོང་པ་ཡིན་ན་མི་མ་མཐོང་པ་སྲིད་ཀྱི་རེད་བ་དེ། ཚང་མས་གཅིག་པ་མཐོང་དགོས་ཀྱི་མ་རེད་བ། དེང་གི་བཀའ་གནང་པ་ནང་བཞིན་རེད། ཡིན་པ་ཡིན་ན་ཡང་། སྦྱང་ཡས་ཀྱི་འདོད་པ་ཡོད་པ་ཡིན་ན། དེབ་གཟུགས་ལ་ཡོད་རེད། བརྙན་འཕྲིན་ལ་ཡོད་རེད། ཨ་ནི་སྐད་གཅིག་པོ་ནང་ལ་ཡོད་རེད། ད་སྦྱང་སའི་གི་གོ་ཡུལ་ཞེ་པོ་ཅིག་ཡོད་རེད། ད་ང་ཚོ་ད་སྦྱང་འདོད་མེད་པ་ཡིན་ན་གནས་ཚུལ་ཁག་ཁག་རེད་ད། སོ་སོ་སོའི་སེམས་ནང་ལོགས་ལ་ཡ་ཨ་ནི་ཁེངས་པ་དེ་སླེབས་བྱས་ང་མཁས་པ་ཡིན། ང་ཤེས་ཀྱི་ཡོད་བསམ་ཡིན་ན་ཨ་ནི་ང་ཚོས་བཤད་སྲོལ་ཅིག་ཡོད་རེད་བ། ང་རྒྱལ་གྱི་གོང་བུ་ལ་ཡོན་ཏན་གྱི་ཆུ་མི་ཆགས་ཟེར་ཅིག་ཡོད་རེད་བ། དེ་ཡང་གནས་ཚུལ་ཁག་ཁག་རེད། ཡིན་པ་ཡིན་ནའི་ཀྱེ་སོ་སོ་ཤེས་ཀྱི་མེད་བསམ་པ་ཡིན་ན་དབུ་མའི་ལམ་ལ་ད་ལྟའི་ཡང་སྦྱང་ཡས་ཡོད་རེད། ད་ལྟའི་ཡང་སྤུས་དག་རུ་བཏང་ཡས་ཡོད་རེད། ཆབ་སྲིད་ཀྱི་གནས་བབ་ནས་ཆོས་ཀྱི་ཚིག་ནས་བཅས་པ་ཡར་མཐོ་རུ་མཐོ་རུ་བཏང་ཡས་ཡོད་དུས་ཙ་ནས་ད་སྦྱང་ཡས་དེ་ནང་རིག་པ་ནང་པར་ཕྱིན་ཡང་བསླབ་ཟེར་དུས་ཤི་འགྲོ་ཡོད་ནས་སྦྱང་གསུང་ཡས་དེ་ག་རེ་གསུང་གི་ཡོད་རེད་ཟེར་དུས་སྦྱང་ཡས་ལ་ཚད་གཞི་མེད་པ་དེ་སྟོན་གྱི་ཡོད་རེད་བ་ང་ཚོ། དེ་ཡིན་དུས་ཙ་ནས་འདི་ང་རང་ཚོའི་གི་ད་དེ་ནས་བསླབ་བྱ་ལེན་དགོས་ཡས་ཅིག། ད་འཚེ་བ་མེད་པ་ཟེར་ལབ། ད་ང་ཚོས་འཚེ་བ་མེད་པ་ཟེར་དུས་གྲི་ར་ཅིག་གིས་གཏུབ། ཨ་ནི་དེ་ནས་ཁྲག་ར་ཅིག་འདོན། ཨ་ནི་ཧ་ཙི་ཟེར་ལབ་དུས་འཚེ་བ་ཅིག་ལ་བརྩི་གི་རེད་བ། དེ་མ་ཡིན་པའི་གི་སོ་སོ་དང་འདོད་པ་མ་མཐུན་པ་ཅིག་ལ་ཡ་ཨ་ནི་ཚིག་ནག་པོ་ཅིག་ལབ་ཐུབ་པ་ཡིན་ན་སྙིང་སང་སང་བྱས་ཙང་ང་ཚོ་འགྲོ་གི་རེད་བ། དེ་ཡིན་དུས་ཙ་ནས་རིན་པོ་ཆེ་གིས་ད་དེ་འཚེ་བ་མེད་པའི་ནང་ལོགས་ལ་ཡ་ད་ཅིག་ལུས་ཀྱི་སྤྱོད་པ་གི་ཐོག་ནས་མ་ཡིན་པ་སེམས་ཀྱི་ཐོག་ནས་ཀྱི་འཚེ་བ་མེད་པ་བྱེད་དགོས་ཡ། ཚིག་གི་ཐོག་ནས་ཀྱི་འཚེ་བ་མེད་པ་བྱེད་དགོས་ཡ། དེ་འདྲས་ཧང་སང་ཡས་འདུག་བ། ད་དེ་གས་ཁག་པོ་ད་ཞེ་པོ་ཅིག་རེད། ཡིན་ནའི་ང་ཚོས་ཨེ་ཐུབ་མི་ཐུབ་སྦྱང་དགོས་ཡ་དེ། ད་དེ་རིང་གི་རྗེས་དྲན་གྱི་དངོས་གནས་ཀྱི་ཚིག་ཙམ་མིན་པའི་གི་གྲུབ་པའི་གི་རྗེས་དྲན་དེ་ཏན་ཏན་ཆགས་ཀྱི་རེད་བསམ་གྱི་འདུག་ད་དེ་ཡིན་དུས་ཙ་ནས་རེད་བ། ད་དེ་ནས་མར་ཞུས་པས་ན་ཞུས་ཚར་ཡས་ཡོད་མ་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་གི་ཡོད་རེད། རེ་བ་ཡག་ས་ནས་བྱེད། གྲ་སྒྲིག་སྡུག་ས་ནས་བྱེད་ཟེར་བྱས་བཀའ་ཕེབས་ཀྱི་ཡོད་རེད། ད་དེ་རེ་བ་ཡག་ས་ནས་ང་ཚོས་རྒྱབ་བྱས་བྱས་ནས་ང་ཚོ་རྒྱལ་སྤྱིའི་གི་ཐོག་ལ་ཡ་ད་ང་རང་ཚོ་ཚང་མས་ཀྱི་གཞོགས་འདེགས་ཀྱི་ཐོག་ནས་གཞུང་དང་གཞུང་ཁོངས་མ་ཡིན་པའི་ཚང་མས་ང་ཚོས་ཧ་རུབ་ཧ་རུབ་བྱེད་ཀྱི་ཡོད་རེད་དེ། ཡིན་པ་ཡིན་ནའི་ཀྱི་བོད་མིའི་སྒྲིག་འཛུགས་དེ། ད་ང་རང་ཚོ་ཡོད་རེད་བ། བོད་པའི་ནང་ལ་ཡ་འདོད་པས་རྔམ་བྱས་བྱས་ནས་ཁྲིམས་འགལ་གྱི་ལས་ཀ་བྱེད་མཁན་མང་རུ་མང་རུ་འགྲོ་དུས་ང་ཚོ་ལ་དམ་གཅུན་དེ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད་བ། དེ་འགྲོ་གི་ཡོད་རེད། ད་རྣམ་པ་ཚོ་མཁྱེན་དགོས་ཀྱི་རེད་དེ། དེ་ཡིན་དུས་ཙ་ནས་དམ་གཅུན་དེ་ཆེ་རུ་ཆེ་རུ་འགྲོ་དུས་ཙ་ནས་ཨ་ནི་ང་ཚོ་དངུལ་གྱི་ཐོག་ནས་དམ་གཅུན་ཆེ་རུ་འགྲོ་གི་རེད། སྒྲིག་འཛུགས་ཀྱི་ཐོག་ནས་དམ་གཅུན་ཆེ་རུ་འགྲོ་དུས་ཙ་ནས་དེ་གས་དེ་ཕུགས་བརྟན་པོ་གནས་ཡས་ལ་ཡ། ཟམ་གདོང་རིན་པོ་ཆེས་ག་རེ་ག་རེ་གནང་ཡོད་རེད་ཞུས་པ་ཡིན་ན། སྒྲིག་འཛུགས་འདི་ཨ་ནི་ཅིག་མ་འོངས་པ་ང་ཚོ་ཅིག་བོད་མི་སྒྲིག་འཛུགས་གནས་མ་གནས་བྱུང་བའི་གི་གནས་སྐབས་བྱུང་བ་ཡིན་ནའི་གི་ཨ་ནི་ཅིག་དེབ་སྐྱེལ་ཡོད་པའི་གི་སྒྲིག་འཛུགས་ངོ་བོ་ལ་ཕར་བསྒྱུར་གནང་ཡས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་གྱིས་ང་རང་ཚོ་ལ་ཡ་ད་ཅིག་ཞལ་འདེབས་གནང་མཁན་རེད། རོགས་སྐྱོར་གནང་མཁན་རེད། མང་པོ་ཡོད་རེད་དེ། ཡིན་ནའི་འཛམ་གླིང་ཁྱོན་ཡོངས་ལ་དམག་འཁྲུག་གི་རུ་འཛིང་བྱས་བྱས་ནས་ཨ་ནི་ཅིག་ཟབ་ཆད་ཀྱི་དཀའ་ངལ་ད་ཅིག་སྐྱབས་བཅོལ་བ་ང་རང་ཚོ་ལས་ཛ་དྲག་གི་དཀའ་ངལ་དེ་འདྲའི་མང་ང་ཡོད་དུས་ཙ་ནས་རང་བཞིན་གྱིས་ང་རང་ཚོ་ལ་ཆུ་འབབ་རྒྱུན་འདི་ཐུང་རུ་ཐུང་རུ་ཆུང་རུ་ཆུང་རུ་འགྲོ་བའི་གི་དུས་ཚོད་དེ་ལ་ཡ། ད་རིན་པོ་ཆེ་གི་དངོས་གནས་རང་དཔེ་དེ་དེ་གས་དེ་སྐྱབས་མགོན་རིན་པོ་ཆེ་བཀའ་སློབ། གྲ་སྒྲིག་ཡག་ས་ནས་བྱེད། ད་ཅིག་རེ་བ་ཡག་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱེད་ཟེར་ཡས་དེ་ཨ་ནི་ང་ཚོས་ད་མ་དངུལ་གང་ཡོད་པ་དེ་མ་དངུལ་དེ་གསོག་འཇོག་གི་ཐོག་ནས་བཀའ་ཤག་རིམ་པའི་ཐོག་ནས་མ་དངུལ་ཡར་སྤར་ཐུབ་བྱས་ནས་མ་འོངས་པ་ལ་ཡ་ང་ཚོ་ཅིག་ཅི་སྟེ་ངེས་མེད་ང་ཚོ་ལ་ཡ་དཀའ་ངལ་ཅིག་འཕྲད་པའི་གི་གནས་སྐབས་ལ་ཡ་ང་རང་ཚོ་ང་རང་ཚོས་རང་རྐྱ་འཕེར་བ་བཟོ་ཐུབ་ཡས། དེ་འདྲའི་ཡན་ཆད་ནས་ཨ་ནི་དགོངས་པ་བཞེས་ཏེ་ཅིག་སྒྲིག་འཛུགས་ངོ་བོ་ཐོག་ནས་དེ་གནང་ཡོད་རེད། ད་ཤེས་ཡོན་སྲིད་བྱུས་ཤིག་དེ་ད་དཔེ་ད་ཧང་སང་ཡས་རང་རེད། དེ་གི་དེ་ནས་བཀའ་གནང་སོང་ང་། དངོས་གནས་རང་། 1991ལོ་ལ་ཡ་ང་ཚོས་བཅའ་ཁྲིམས་གཏན་འབེབས་བྱེད་པའི་སྐབས་དེ་ལ་ཡ་ཤེས་ཡོན་གྱི་ནང་ལ་ག་རེ་ཡོད་རེད་ལབ་པ་ཡིན་ན་རེད་བ། བོད་མིའི་དགོས་མཁོ་དང་འཚམ་པའི་གི་ཤེས་ཡོན་གྱི་སྲིད་བྱུས་ཅིག་བཟོ་དགོས་ཀྱི་ཡོད་ཅེས་བྱས་དེའི་ནང་ལ་ཡ་ས་91ནས་ལམ་སྟོན་ཡོད་རེད། དེའི་ནང་ལ་བཅའ་ཁྲིམས་ནང་ལ་གསལ་ཡོད་རེད་དེ། དེ་གསལ་བ་ཙམ་མ་ཡིན་པའི་གི་ཤེས་ཡོན་གྱི་སྡེ་ཚན་དེ་ཧ་ཅང་གལ་ཆེན་པོ་ཡིན་པ་དང་རྒྱལ་ཁབ་ཀྱི་འཛུགས་སྐྲུན་གྱི་མི་རབས་བསྐྲུན་གྱི་ཡོད་པའི་ཆ་ནས། ཤེས་ཡོན་ཡོད་པའི་གི་སྤུ་གུ་ཁ་ཁྲི་ལྟ་བུ་དེ་གས་དེ་ཨ་ནི་དགེ་རྒན་གྱི་ལས་རིགས་ནང་ལ་ཡ་ཨ་ནི་བཅུག་དགོས་ཀྱི་ཡོད་ཅེས་བྱས་ཡོད་རེད། ད་དེ་བཅུག་ཐུབ་ཡས་ཀྱི་གནས་བབ་ཁོ་རང་ཡོད་མ་རེད། སོ་སོ་སོའི་གདམ་ག་རེད་བ། དེང་སང་མི་ཚང་མ་ལོ་གླ་ཆེན་པོ་ག་པར་འདུག་དེ་ལ་འགྲོ་ཡས་དུས་ཚོད་རེད་བ། དེ་ཡིན་དུས་ཙ་ནས་ད་གང་ཅི་ཤེས་ཡོན་གྱི་སྲིད་བྱུས་དེའི་ཐོག་ལ་ཡ། དེའི་སྐབས་ཀྱི་བཀའ་ཤག་རིམ་པས་ཀྱི་ཐོག་ནས་སྐུ་ལས་མ་བསྐྱོན་པ་ཁྱོན་ནས་རེད་མི་འདུག་སྐུ་ལས་མང་པོ་བསྐྱོན་ཤག་ལོ་རྒྱུས་ནང་ལ་མར་གཟིགས་ཡོང་པ་ཡིན་ན། ཡིན་པ་ཡིན་ན་ཡང་རིན་པོ་ཆེ་མཆོག་གིས་ཚོགས་གཙོ་ཡིན་པའི་སྐབས་ལ་ལམ་སྟོན་མང་པོ་གནང་ཡོད་རེད། དེ་མ་ཡིན་པའི་རིན་པོ་ཆེ་གིས་ང་ཚོའི་ད་ལྟའི་གི་ཤེས་ཡོན་གྱི་སྲིད་བྱུས་དེ། རྒྱ་གར་དབྱིན་ཇིའི་གི་མངའ་འོག་ལ་བསྡད་ནས་བྲན་གཡོག་ལ་བསྐུལ་བྱས་བྱས་ནས་ཨ་ནི་བ་སྤུ་ཅིག་དབྱིན་ཇིའི་བ་སྤུ་ཅིག་ཡི་གེ་འབྲི་ཐུབ་ཅིག་བཟོ་ཡ་ཙམ་མེད་ཤེས་རྣམ་དཔྱོད་ཡོད་པའི་བོད་མི་ཅིག་སྟོན་ཐུབ་ཀྱི་མི་འདུག་དེ་ཡིན་དུས་ཙ་ནས་ང་ཚོའི་གི་ཤེས་ཡོན་གྱི་སྲིད་བྱུས་དེ་ད་ལྟ་དེ་ལ་དཀའ་ངལ་འདུག་དེ་ལ་དཀའ་ངལ་འདུག་ཟེར་ནས་ང་ཚོས་འཁྱོག་པོ་ཡོ་བསྲང་འཁྱུག་ཙམ་འཁྱུག་ཙམ་བྱས་པ་ཙམ་གྱིས་ཕན་ཐོགས་ཡ་ཁྱོན་ནས་རེད་མི་འདུག་དེ་འདྲའི་གི་བསམ་འཆར་དཔེ་དེ་རྒྱུ་མཚན་དང་ལྡན་པ་རིན་པོ་ཆེ་གིས་ཕུལ་གནང་བྱས་བྱས་ནས་ང་དྲན་གྱི་འདུག་དགེ་རྒན་བྱེད་པའི་གནས་སྐབས་ལ་ཡ་ད་ལྟ་འཕྲོད་བསྟེན་ལས་ཁུངས་ཡོད་ས་དེ་ལ་བཀའ་ཤག་རེད། ད་ལྟ་ཁྲིམས་ཞིབ་ཁང་གི་ཨ་ནི་དེ་ག་རེ་ཟ་ད་ཉན་ཞིབ་བྱེད་ས་དེ་ལ་ཡ་བཀའ་ཤག་གི་ཚོགས་ཁང་རེད། བྱས་ཙང་དེའི་འོག་ལ་ཡང་ང་ཚོ་ཤེས་རིག་ཚོགས་ཆེན་ང་ཐེངས་མ་གཉིས་སུ་བཅར་མྱོང་། བསམ་འཆར་རབ་ཅིག་བཏང་བྱས་བྱས་ང་ཚོས་ད། དེ་སྐབས་དེ་ལ་ད་ང་རང་ཚོའི་གི་དབྱིན་ཇི་དང་ཧིན་དི་དང་བོད་ཡིག་དེ་གའི་དེ་མཉམ་བསྲེས་ཀྱི་ཐོག་ནས་མི་ཤེས་བོད་སྐད་གཙང་མ་ཅིག་བཤད་ཐུབ་མཁན་ཧ་ལམ་ཁག་པོ་ཡོད་རེད་ད། ཏ་རིག་ལབ་ཡས་ཅིག་བྱས་རེད་བ། པུ་ར་ལབ་ཡས་བྱས། དེ་མ་ཡིན་པའི་ཚིག་དེ་ཚོ་བོད་སྐད་ནང་བཞིན་རང་མི་ཤེས། དེ་ལ་བོད་པའི་གི་བརྡ་ཆད་ཡོད་པ་ཅིག་ད་ཤེས་ཀྱི་ཁོ་རང་མེད་དེ་སྐབས་དེ། དེ་ཡིན་དུས་ཙ་ནས་སྤྱི་ཚོགས་ཙམ་མ་ཡིན་པའི་གི་ཤེས་ཡོན་ལྡན་པའི་ནང་ལས་ཀྱི་ད་ང་ཚོའི་གི་བོད་གཞུང་གི་སློབ་གྲྭའི་གི་སློབ་ཕྲུག་ཚོའི་གི་གནས་ཚད་རེད། བོད་ཡིག་གི་གནས་ཚད་རེད། དེ་ལ་སེམས་འཚབ་ཞེ་པོ་ཅིག་གནང་བྱས་བྱས་ནས་ད་ང་ཚོས་གཤག་བཅོས་རོ་མ་སོང་ན་ཆེ་བྱེད་དགོས་ཀྱི་འདུག་བྱས་བྱས་ནས་ད་ཚང་མ་ནས་ད་ཕྱོགས་ཚང་མ་ནས་ང་ཚོ་མི་མང་གི་སྐད་སྐྱོན་གྱི་ཡོད་རེད། སྐད་སྐྱོན་པ་ནང་བཞིན་གྱི་རིན་པོ་ཆེ་གིས་ད་རིན་པོ་ཆེ་གིས་ལམ་སྟོན་གནང་བ་ནང་བཞིན་རིན་པོ་ཆེ་གིས་གཤག་བཅོས་ཆེན་པོ་ཅིག་གནང་དགོས་འདུག་དགོངས་པ་ནང་བཞིན་གྱི་ཨ་ནི་2004ལོ་ལ་ཡ་ཤེས་ཡོན་སྲིད་བྱུས་དེ་གྲོས་ཚོགས་ནང་ལ་ཡ་ད་བསྣམས་ཕེབས་པ་རེད། ད་དེ་ལ་ང་ཚོ་སྤྱི་འཐུས་ཚོས་དེ་བ་ནས་ཏིས་ཏིས་ཟིམ་ཟིམ་འདྲ་བོ་ཅིག་བེ་རེ་རབ་ཅིག་ཏིས་ཏིས་བརྒྱབ་ཡོད་རེད་ད། རེད་བ། ང་ཚོའི་མང་པོ་ཅིག་གི་སེམས་ནང་ལོགས་ལ་ཡ་ད་བོད་ཡིག་དེ་ཨ་ནི་ང་ཚོའི་གི་ཤེས་ཡོན་གྱི་དེའི་ནང་ལོགས་ལ་ཡ་སྐད་ཡིག་ནང་ལ་བཞག་པ་ཡིན་ན། རེད་བ། ཨ་ནི་དེ་ཕྲུ་གུ་སློབ་གྲྭ་ལ་བཏང་མཁན་རག་གི་ཨ་ཡོད་ན་བསམ་པའི་ང་ཚོའི་ཚོར་སྣང་ཅིག་བྱུང་བ་རེད་ད། ད་ང་ཚོ་དོགས་སློང་བྱེད་ཆོག་གི་རེད་བ། ཡིན་པ་ཡིན་ན་ཡང་ད་ད་ཆ་མ་འདུག་ཤེས་བྱས་མེས་དབོན་དཔེ་སྟོན་གཙུག་ལག་སློབ་གྲྭ་དེ་བཙུགས་གནང་དེ་བཙུགས་གནང་བྱས་བྱས་དེའི་གི་ཨ་ནི་ཕྲུ་གུ་ཡ་དང་པོ་ཐོན་ཡོང་མཁན་དེ་གས་དེ་ཨ་ནི་ཅིག་ག་འདྲས་འདུག་བས། བོད་ཡིག་ཐོག་ལ་ག་འདྲས་འདུག་བས། ཨ་ནི་དེའི་ཚང་ནས་ཨ་ནི་ང་ཚོའི་གི་རྒྱ་གར་སྤྱི་ཡོངས་ཀྱི་གྲུབ་འབྲས་ནང་ལ་ག་འདྲས་འདུག་ཟེར་དུས་ཨ་ནི་དཔུང་པ་མཉམ་གཤིབ་ཀྱི་འདྲ་འདྲ། ད་ལྟོའི་གི་བོད་ཀྱི་སྐད་ཡིག་ཐོག་ལ་ཡང་ང་ཚོའི་ཁྱིམ་ཚང་སོ་སོའི་ནང་ལ་ཕ་མ་ཚོས་ཀྱི་ཨ་ནི་སྦྱང་དགོས་ཡས་དེ་འདྲའི་གནས་བབ་ཅན་ནི་ཧང་སང་ཡ་ཡག་པོ་འདུག་བྱས་བྱས་ད་ང་ཚོ་ག་སོག་རེད། མི་མང་གི་བསྐྱར་ཞིབ་དང་དེ་འདྲ་ཡོང་གི་ཡོད་རེད་བ། དེ་ཡིན་དུས་ད་ཤེས་ཡོན་སྲིད་བྱུས་ལ་ཆ་བཞག་པ་ཡིན་ན་ཤེས་ཡོན་སྲིད་བྱུས་དེ་སློབ་གྲྭ་གཅིག་པོ་ཅིག་ལྟ་ཡས་མ་རེད། སུས་བལྟས་ནའི་འགྲིག་གི་ཡོད་རེད་དེ། དཔེར་ན་ཤེས་ཡོན་སྲིད་བྱུས་དེ་ལ་གཟིགས་པ་ཡིན་ན་ཤེས་ཡོན་སྲིད་བྱུས་ཀྱི་ནང་ལོགས་ལ་ཡང་དང་པོ་དེ་ག་རེ་ཡོད་རེད་ཟེར་དུས་སློབ་ཕྲུག་ཚང་མ་ལོ་ཨ་ནི་རྦད་དེ་ག་སོག་རེད། རྣམ་དཔྱོད་ལྡན་པ་བཟོ་ཡས། རེད་བ། རྣམ་དཔྱོད་ལྡན་པ་བཟོས་པའི་སྐབས་དེ་ལ་ག་རེ་ཡོད་རེད་ཟེར་ན་ད་ལྟ་ང་ཚོ་ག་རེ་ག་རེ་སྦྱངས་པ་དེ་མ་ཤེས་ཨ་ནི་བླུན་པོ་ཆུ་ནང་ག་འདྲའི་འདྲ་བོ་ཅིག་ཁྲིད་པ་མི་ཤེས་ང་ཚོ་ལ་ཡོད་མ་རེད་བ། དེ་ཡིན་དུས་ཙ་ནས་རང་དབང་གི་རྣམ་དཔྱོད་ལྡན་པ། སོ་སོ་སོ་རང་དབང་གི་བསམ་བློ་ཡོད་བསྡད་པ་དེ་འདྲས་ཀྱི་རྣམ་དཔྱོད་ཡོད་པའི་གི་ན་གཞོན་བཟོ་ཡས། རེད་བ། ཨ་ནི་ཕན་སེམས་ལྡན་པ་བཟོ་ཡས། རང་ལས་གཞན་གཅེས་ཟེར་ནས་ཁ་ཚིག་ཕ་གི་ལ་བཀའ་གནང་བ་ནང་བཞིན་རེད་བ། གཞན་གྱི་དོན་དུ་ཨ་ནི་རང་བློས་བཏང་ཐུབ་མཁན་གྱི་ཕན་སེམས་ལྡན་པ་བཟོས་གནང་ཡས་དེ་ང་ཚོའི་གི་སྲིད་བྱུས་ཀྱི་དམིགས་ཡུལ་ནང་ལ་ཡོད་རེད། ད་ག་ནང་བཞིན་རྒྱུན་འཛིན་ཐུབ་པ། སའི་གོ་ལ་དེ་མི་ཙམ་མ་ཡིན་པའི་གི་སྲོག་ཆགས་ཡོངས་རྫོགས་ཀྱི་བསྟི་གནས་དེ་ཡིན་དུས་ཙ་ནས་དེ་ལ་ཡང་གནོད་འཚེ་མ་བཏང་བའི་ཐོག་ནས་ཨ་ནི་དེ་ཅིག་རྒྱུན་འཛིན་ཐུབ་པ་ཡོང་ཡས་ལ་ག་རེ་བྱེད་དགོས་ཀྱི་འདུག་བས། ང་ཚོའི་གི་རིག་གནས་ཀྱི་ཐོག་ནས་ག་རེ་བྱེད་དགོས་ཀྱི་འདུག་བས། སྤྱོད་པའི་ཐོག་ནས་ག་རེ་བྱེད་དགོས་ཀྱི་འདུག་བས། དེ་འདྲས་ཀྱི་རྒྱུན་འཛིན་ཐུབ་པ་བཟོ་ཐུབ་ཡས། ཨ་ནི་གསར་གཏོད་དང་རྣམ་དཔྱོད་ལྡན་པ་བཟོ་ཐུབ་ཡས། ད་རྒྱ་གར་ནང་ལོགས་ལ་དཔེར་ན་ད་སྲིད་བློན་མོ་དིའི་འོག་ལ་ཡ་སི་ཊར་ཊ་ཨབ་ཟེར་ནས་ཞེ་པོ་ཅིག་འགོ་བཙུགས་ཀྱི་འདུག་ང་ད་རྣམ་དཔྱོད་ལྡན་པའི་གི་རིག་པ་ཨ་ནི་རིག་པའི་གི་རྒྱལ་ཁབ་ཡར་རྒྱས་བཏང་ཡས་ཐོག་ལ་དེ་འདྲ་ཡོད་དུས་ཙ་ནས་ངེས་པར་དུ་ངེད་ཀྱི་ང་རང་ཚོ་ཚང་མས་ཀྱི་དེ་ཀློག་བྱས་བྱས་ནས་རེད་བ། དེ་གི་ངོ་མཚར་དེ་ཤེས་ཐུབ་པ་ཡོད་ན་ཨ་ནི་ངས་དགའ་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་དྲངས་པ་ཡིན་ན་དྲངས་ཚོད་སུ་ཡོད་མ་རེད། ངས་ཀྱི་སྐད་ཆ་དེ་མང་དྲགས་ན་ཡང་ང་ཁ་ཅིག་བྲོས་ན་ཡང་དཔེ་མང་པོ་བཤད་བསྡད་ངེས་ཆོ་ཡོད་ལ་མེད་ལ་བཤད་བསྡད་ཀྱི་རེད། དེ་ཡིན་དུས་ཙ་ནས། ཨ་ནི་ངས་ཀྱི་ད་ག་ཚོད་ལ་མཇུག་སྡོམ་ཞུ་གི་ཡིན། མཐའ་དོན་དེ་ལ་ཡང་ངས་ག་རེ་ཞུ་ཡས་ཡིན་ཞུས་པ་ཡིན་ན། ཅིག་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་གས་དེ་མར་མཇལ་ཡོང་དུས་ཙ་ནས། ཨ་ནི་དེ་མཇལ་ཞིང་མཇལ་ཞིང་ངོ་མཚར་སྐྱེ། དེ་སྐྱེ་བའི་མུ་ལ་ཡང་ཨ་ནི་དད་གུས་འཕེལ་བྱས་བྱས། རེ་རེ་མཇལ་ཡོང་དུས་ཙ་ནས་དངོས་གནས་ཧང་སང་གི་འདུག་ཨ། ང་ཚོ་ཧང་སང་པའི་སྐབས་ལ་ང་ལ་གུས་ཞབས་བྱེད་དང་ང་ལ་འདི་དགོས་ཡོད་ལབ་མ་དགོས་པ་བྱས་ནས་རང་བཞིན་གྱིས་མར་སྒུག་བྱས་བྱས་ནས་ཨ་ནི་གུས་འདུད་དང་དད་པ་དེ་ཐོབ་བསྡད་ཡས་ཅིག་ཆགས་ཀྱི་འདུག་ཨ། འདི་ད་རིན་པོ་ཆེ་གི་ག་རེ་ཟེར་རེད། ང་རའི་གི་མི་ཚེའི་ནང་ལོགས་ལ་ཁྱད་པར་དང་ད་དེ་ལ་ཡ་ནོར་བ་འཁྲུལ་བ་ག་རེ་ཡོད་ནའི་འདི་ང་རའི་གི་མྱོང་ཚོར་ཅིག་རེད། ཁ་ཤས་འདྲ་པོ་ཡོང་སྲིད་པ་རེད། ཁ་ཤས་ང་ཚོ་མ་འདྲ་བ་ཡོང་སྲིད་པ་རེད། རེད་བ། ད་ཡིན་ནའི་གི་དེ་རིང་ཚིག་གི་མཆོད་པ་རེད་ད། ཁ་ནས་ཕར་སྐད་ཆ་ཅིག་བཤད། ད་འདི་འདུག་འདི་འདུག་འདི་འདུག་བྱས་བྱས་ཨ་ནི་དེང་གི་ད། ཆེ་བསྟོད་སྐུ་མགྲོན་དགེ་བཤེས་ལྷག་རྡོར་ལགས་ཀྱིས་གསུངས། ད་ང་ཚོའི་གི་སྐྱབས་མགོན་རིན་པོ་ཆེ་གིས་གང་བཀའ་གནང་བའི་གི་ཇི་མ་ཇི་བཞིན་འདི་ཨ་ནི་ ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་རིན་པོ་ཆེ་གི་འདི་གས་ཀྱི་སྒྲུབ་ཡས་དང་འདི་གས་འདི་ཨ་ནི་ང་ཚོ་ཁྲིད་ཐུབ་ཡས་ཀྱི་ཨ་ནི་གནས་བབ་ཅིག་གི་ཐོག་ནས་ང་ཚོ་འགྲོ་གི་ཡོད་དུས་ཙ་ནས་ད་འདི་ང་རང་ཚོའི་ཨེ་ཐུབ་མི་ཐུབ་ཀྱི་ང་ཚོའི་ག་སོ་རེད་ལག་ལེན་གྱི་ཐོག་ལ་འཁེལ་ཐུབ་ཡས་ཅིག་བྱུང་པ་ཡིན་ན་ཨ་ནི་འདི་བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པ་ཟེར་མཁན་འདི་ཏན་ཏན་ཆགས་ཀྱི་ཡོད་ས་རེད། ཡིན་ནའི་འདི་དང་ཞོར་ལ་ཡ་ད་ངས་བཀའ་སློབ་ཟེར་དུས་ཙ་ནས་ད་ང་འདི་ང་ཡང་ཡང་བཤད་ཀྱི་ཡོད། འདི་ང་ཕན་གྱི་ཡོད་མེད་མི་ཤེས། ང་རང་ཚོ་བོད་པ་ཚོ་ཨབ་སག་ཚ་བོ་རེད་ལབ་ན་འགྲིག་གི་མ་རེད་བ། ང་ཚོ་དྲེད་མོང་གི་ཕྱི་ཕིགས་ཟིན་པ་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་སློབ་འདི་ནའི་རེད། ཟམ་གདོང་རིན་པོ་ཆེའི་བཀའ་སློབ་ཡིན་པ་ཡིན་ནའི་རེད། བཀའ་སློབ་དང་པོ་ཕེབས་དུས་རེད་བ། དེའི་གོང་མ་དེ་བྱས། རྗེས་མ་དེ་ཕེབས་དུས་ཨ་ནི་དེའི་གོང་མ་གོང་མ་བྱས་བྱས་བྱས་ནས་ང་ཚོ་མཐའ་མ་དེ་ལ་ང་ཚོའི་ལག་པ་ལ་གཅིག་རང་གཅིག་ཟིན་བྱས་བྱས་ནས་ཨ་ནི་ང་ཚོ་བཀའ་སློབ་བཙལ་ག་ལ་ཡ་ཨ་ནི་མི་གསུང་བཤད་གནང་མཁན་བཙལ་ག་འགྲོ་དགོས་འདུག་བ། ངས་བཀའ་སློབ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ། ཆོས་དང་འཇིག་རྟེན་གྱི་བཀའ་སློབ། ད་ཁེངས་བསྡད་ཡོད་རེད་བ། དེ་མ་ཟད་པའི་གི་སློབ་ཕྲུག་ལ་གནང་བའི་བཀའ་སློབ། དགེ་རྒན་ལ་གནང་བའི་བཀའ་སློབ། གཞུང་འབྲེལ་མ་ཡིན་པ་ལ་གནང་བའི་བཀའ་སློབ། རེད་བ། སྲི་ཞུ་བ་ལ་གནང་བའི་བཀའ་སློབ་དེ་གས་དེ་ང་ཚོའི་གི་མ་ཅིག་རྒྱུགས་བཤད་རམ་སོང་བརྒྱབ་ནས་སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ནས་ང་ཚོས་གྲུབ་པ་ག་རེ་བྱུང་འདུག་མ་གྲུབ་པ་ག་རེ་བྱུང་འདུག་མ་གྲུབ་པ་ག་རེ་ལག་ལེན་བསྟར་དགོས་ཀྱི་འདུག་དེ་གས་དེ་ང་ཚོས་ཅིག་མ་རྒྱུགས་བཤད་ཅིག་བརྒྱབ་ཐུབ་པ་ཡིན་ན། དེ་ང་ཚོ་རླབས་ཆེན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་ངས་ག་ཅི་ནས་ཞུ་གི་ཡོད་ཟེར་ན། དྲེད་མོང་གི་ཕྱི་ཕིགས་ཟིན་པ་ནང་བཞིན་རེད་ཟེར་ཡས་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྐུ་དབང་རྩིས་སྤྲོད་གནང་པའི་སྐབས་དེ་ལ་ད་ང་ཚོ་ལ་ཡ་སེམས་ནང་ལ་མ་ཤོང་པའི་གི་དཀའ་ངལ་ཅིག་དང་སྡུག་བསྔལ་ཅིག་བོད་ཕྱི་ནང་གཉིས་ལ་བྱུང་བ་རེད་བ། ཡིན་ནའི་གི་འདི་བཀའ་སློབ་འདི་1960འི་ནང་ལ་སྐྱབས་མགོན་རིན་པོ་ཆེ་གནང་གྲུབ་པ་རེད་བ་ད། ངའི་མི་མང་འདི་གས་མང་གཙོའི་གི་ལམ་སྲོལ་གྱི་ཐོག་ནས་འགན་འཁུར་ཐུབ་པ་བྱུང་པའི་མཚམས་དེ་ལ་ཨ་ནི་ངའི་མི་མང་ལ་ངའི་དབང་ཆ་འདི་གས་ཚང་མ་རྩིས་སྤྲོད་བྱེད་ཡས་ཡིན་ཟེར་བྱས་བྱས་འདི་སྐབས་ལ་གསུངས་ཚར་བ་ཞིག་རེད་འདུག་བ། ད་ང་རང་ཚོ་ཤེས་ཀྱི་ཡོད་མ་རེད་དེ། དེ་འདྲའི་གི་ཐོག་ནས་དེ་འདྲས་ཅིག་བྱུང་ན་བསམ་པའི་གི་ད་གཉིད་ལམ་ཅིག་ང་ག་དུས་ཡིན་ནའི་ཅིག་བཏང་བསྡད་ཀྱི་ཡོད། མཐའ་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་བསྟན་འཛིན་གྱི་སྐྱེ་བོ་གང་ན་སུ་བཞུགས་ཡོངས་རྫོགས་སྐུ་ཚེ་བརྟན་པ་དང་བོད་གཞིས་བྱེས་མཉམ་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་གི་སྨོན་འདུན་དང་བཀྲ་ཤིས་བདེ་ལེགས་ཞུ་བ་ཡིན།